ལོ་རྒྱུས་51པ་ཡི་ལེའུ་གསུམ་པ། པི་སི་དི་ཡ་ཨན་ཏི་ཡོག་ནང་དུ་ཡ་ཧུ་དཱ་པ་རྣམས་ཀྱིས་པོ་ལུ་ལ་ངོ་རྒོལ་བྱས་པའི་སྐོར་ལོ་རྒྱུས་དེ་ལྟ་གི་ཡིན། པོ་ལུ་དང་ཁོང་གི་རོགས་པ་རྣམས་ཕི་ག་ནས་གྲུ་ལ་བསྡད་དེ་པི་སི་དི་ཡ་ཨན་ཏི་ཡོག་ཡ་ལ་ཕྱིན་པ་རེད། དེ་ལ་ཁོ་ཚོ་ངལ་གསོ་ཉིན་མོ་སླེབས་པ་དང་ཁོ་ཚོ་ཡ་ཧུ་དཱ་པ་ཡི་མཆོད་ཁང་ལ་ཕེབས་པ་རེད། བཀའ་ཁྲིམས་དེ་ཀློག་ཚར་བའི་རྗེས་སུ། མཆོད་དཔོན་རྣམས་ཀྱིས་པོ་ལུ་དང་ཁོང་གི་རོགས་པ་རྣམས་ལ། དཔོན་རྣམས། གལ་སྲིད་ཁྱེད་ཚོ་ལ་བསླབ་སྟོན་ཞིག་ཡོད་ན་སློབ་ཁྲིད་གནང་རོགས་ཞེས་ཞུས་པ་རེད། དེ་ནས་པོ་ལུ་ཡར་ལངས་ཏེ་ལག་བརྡ་བྱས་ནས་འདི་ལྟར་གསུངས། ཨིསི་ར་ཨེལ་པ་དང་། དཀོན་མཆོག་ལ་དད་པ་བྱེད་མཁན་ཕྱི་རྒྱལ་པ་རྣམས་ང་ལ་ཉན་དང་། ཨིསི་ར་ཨེལ་གྱི་དཀོན་མཆོག་གིས་ང་ཚོའི་མེས་པོ་རྣམས་བདམས་ཡོད། སྔོན་མ་ཁོ་ཚོ་ཨི་ཇེབ་ཡི་ནང་དུ་བསྡད་པའི་སྐབས་སུ་ཁོ་ཚོ་ཡི་མི་འབོར་ཤིན་ཏུ་ཆེན་པོ་འཕེལ་དུ་བཅུག་པ་རེད། ནུས་མཐུ་དང་ལྡན་པའི་ཕྱག་གིས་ཁོ་ཚོ་ཡུལ་དེ་ནས་ཕྱི་ལོགས་སུ་ཁྲིད་ཡོང་བ་རེད། ལོ་40ཙམ་གྱི་བར་དུ་འབྲོག་ཐང་ནང་དུ་དཀོན་མཆོག་གིས་ཁོ་ཚོ་སྐྱོབ་པ་མཛད་པ་རེད། ཁ་ན་ཡི་ནང་དུ་མི་རིགས་བདུན་མེད་པ་བཟོས་ནས་དཀོན་མཆོག་གིས་མེས་པོ་རྣམས་ལ་ཁོ་ཚོའི་ཡུལ་དེ་བདག་ཏུ་འཛིན་པའི་ཆེད་དུ་གནང་བ་རེད། དུས་དེ་རྣམས་ཀྱི་སྐོར་ལོ་450འགོར་བ་རེད། དེའི་རྗེས་སུ་དཀོན་མཆོག་གིས་ཨིསི་ར་ཨེལ་པ་མི་རྣམས་ལ་དབང་སྒྱུར་བྱེད་པའི་ཆེད་དུ་ཁྲིམས་དཔོན་རྣམས་བསྐོས་པ་རེད། ལུང་སྟོན་པ་ཤ་མུ་ཡལ་བར་དུ་ཁོ་ཚོའི་ཁྲིམས་དཔོན་རྣམས་ཀྱིས་དབང་སྒྱུར་བྱས་ཡོད། དེ་ནས་ཨིསི་ར་ཨེལ་པ་རྣམས་ཀྱིས་རྒྱལ་པོ་བསྐོ་བའི་ཞུ་བ་འཐེན་པ་རེད། དཀོན་མཆོག་གིས་ཤ་ཨུལ་རྒྱལ་པོ་ལ་བསྐོས་པ་དང་། ཁོང་གིས་ལོ་ངོ་40རིང་ལ་རྒྱལ་པོ་བྱས་པ་རེད། དེ་ནས་དཀོན་མཆོག་གིས་ཤ་ཨུལ་ཡི་གོ་གནས་མེད་པ་བཟོས་ནས་དཱ་བིད་རྒྱལ་པོ་ལ་བསྐོས་པ་རེད། དཀོན་མཆོག་གིས་དཱ་བིད་ཡི་སྐོར་དཔང་པོ་མཛད་དེ། དཱ་བིད་ནི་ང་ཡི་སེམས་དང་མཐུན་པ་ཞིག་ཡིན། ཁོང་གིས་ང་ཡི་བསམ་པ་ཐམས་ཅད་སྒྲུབ་ཀྱི་རེད་ཞེས་གསུངས་སོ། དཀོན་མཆོག་གིས་ཞལ་ཆད་གནང་བ་ལྟར་དཱ་བིད་ཀྱི་རིགས་རྒྱུད་ནས་ཨིསི་ར་ཨེལ་པ་རྣམས་ལ་སྐྱབས་མགོན་ཡེ་ཤུ་གནང་བ་རེད། ཡེ་ཤུ་མ་ཕེབས་སྔོན་དུ་ཁྲུས་གསོལ་མཁན་ཡོ་ཧ་ནན་གྱིས་ཨིསི་ར་ཨེལ་པ་ཐམས་ཅད་ལ་བཀའ་སྒྲོག་ནས་བརྗོད་པ། རྐྱེན་ངན་སྤངས་ནས་སེམས་པ་སྒྱུར། ཁྲུས་གསོལ་ལེན་ཞེས་པའི་ཆོས་བསྟན་པ་རེད། ཨིསི་ར་ཨེལ་པ་དང་ཕྱི་རྒྱལ་པ་རྣམས་ང་ལ་ཉན་དང་། ཐར་བའི་ལམ་གྱི་འཕྲིན་བཟང་དེ་ང་ཚོ་ལ་གནང་ཡོད། ཡེ་རུ་ཤ་ལེམ་གྱི་མི་མང་དང་ཁྲིམས་དཔོན་རྣམས་ཀྱིས་ཡེ་ཤུ་སུ་ཡིན་པ་ངོ་མ་ཤེས་པར་དམ་པའི་གསུང་རབ་ཀྱིས་གསུངས་པ་ནང་བཞིན་ཁོང་ལ་སྐྱོན་འཛུགས་པ་རེད། མི་མང་དང་ཁྲིམས་དཔོན་རྣམས་ལ་ཡེ་ཤུ་བསད་དགོས་པའི་རྒྱུ་མཚན་གང་ཡང་མེད་པ་རེད། ཡིན་ན་ཡང་ཁོ་ཚོ་ཡིས་པི་ལ་ཏུ་ལ་ཁོང་བསད་དགོས་པའི་སྐད་ཆ་དྲིས་པ་རེད། ཡེ་ཤུ་ཡི་སྐོར་ལ་དམ་པའི་གསུང་རབ་ནང་དུ་གང་བྲིས་ཡོད་པ་དེ་མི་རྣམས་ཀྱིས་བྱས་ནས་ཁོང་རྒྱང་ཤིང་ལ་མར་ཕབ་སྟེ་དུར་ཁུང་ལ་བཅུག་པ་རེད། འོན་ཀྱང་དཀོན་མཆོག་གིས་གཙོ་བོ་ཡེ་ཤུ་སླར་ཡང་གསོན་པོ་བཞེངས་ཡོད་པ་རེད། ཉི་མ་ཁ་ཤས་ཤིག་ནང་དུ་སློབ་མ་དང་ཁོང་གི་རྗེས་འཇུག་པ་རྣམས་ཀྱིས་ཁོང་མཇལ་བ་རེད། ད་ལྟ་ཁོང་མཇལ་མཁན་དང་སློབ་མ་རྣམས་ཀྱིས་མི་མང་ཐམས་ཅད་ལ་གཙོ་བོ་ཡེ་ཤུ་སྐོར་ང་ཚོ་ལ་དཔང་པོ་བྱེད་ཀྱི་ཡོད། ང་ཚོ་ཁྱེད་ལ་འཕྲིན་བཟང་ཞིག་བཤད་ཀྱི་ཡིན། སྔོན་མ་དཀོན་མཆོག་གིས་ང་ཚོ་མེས་པོ་ལ་གནང་བའི་ཞལ་ཆད་དེ་ད་ལྟ་ཁོང་གིས་ང་ཚོ་ལ་གནང་ཡོད། སྔོན་མ་དཀོན་མཆོག་གིས་གསུངས་པ། ཁྱེད་ཀྱིས་རང་གི་སྐྱེས་བུ་དམ་པ་ཉིད་དུར་དུ་རོལ་པར་འཇུག་པ་ག་ལ་སྲིད། ཞེས་གསུངས་པ་རེད། དཀོན་མཆོག་གིས་གཙོ་བོ་ཡེ་ཤུ་འཆི་བ་ནས་སླར་ཡང་གསོན་པོ་བཞེངས་པ་དང་ཁོང་ཡང་བསྐྱར་འཆི་བ་རྩ་བ་ནས་འགྲོ་གི་མ་རེད། ང་ཡི་སྤུན་རྣམས། ངས་ཁྱེད་ཚོ་ལ་ཁྱབ་བསྒྲགས་བྱས་ནས་ཁྱེད་ཚོ་ཡིས་དེ་ཧ་གོ་ཏུ་བཅུག་འདོད་འདུག་གཙོ་བོ་ཡེ་ཤུ་ཡིས་ཕྱག་ལས་ག་རེ་གནང་བ་དེའི་རྗེས་ནས་ཁྱེད་ཚོའི་སྡིག་པ་ཐམས་ཅད་ལ་གུ་ཡངས་ཐོབ་སྲིད་ཀྱི་རེད། མོ་ཤེ་ཡི་བཀའ་ཁྲིམས་ཀྱིས་ཁྱེད་ཚོ་དཀོན་མཆོག་གི་མདུན་དུ་དྲང་བདེན་ཞིག་བཟོ་ཐུབ་ཀྱི་མ་རེད། ཡིན་ན་ཡང་གཙོ་བོ་ཡེ་ཤུ་བརྒྱུད་ནས་མི་སུ་ཞིག་གིས་ཡིད་ཆེས་བྱས་པ་ཡིན་ན། སྡིག་པ་ཐམས་ཅད་ནས་རང་དབང་ཐོབ་ཀྱི་རེད་ཞེས་གསུངས་པ་རེད། པོ་ལུ་དང་བར་ན་བ་དུར་ཁུང་ཡི་ཕྱི་ལ་ཐོན་པའི་སྐབས་སུ་མི་མང་རྣམས་ཀྱིས་ཁོང་གཉིས་ལ། རྗེས་མ་ཡི་ངལ་གསོ་ཉིན་མོ་དོན་དེའི་སྐོར་ཡང་བསྐྱར་གསུང་རོགས་ཞེས་ཞུ་བ་རེད། ངལ་གསོ་ཡི་ཉི་མ་རྗེས་མ་ལ་གྲོང་ཁྱེར་ཡི་མི་མང་ཆེ་བ་གཙོ་བོ་དཀོན་མཆོག་གི་བཀའ་ཉན་པའི་ཆེད་དུ་དེ་ལ་འཛོམས་པ་རེད། འོན་ཀྱང་ཡ་ཧུ་དཱ་པ་རྣམས་ཀྱིས་མི་ཚོགས་མཐོང་བ་དང་ཕྲག་དོག་སྐྱེས་ནས་འཕྱ་སྨོད་བྱས་ཏེ་པོ་ལུ་ཡིས་གསུངས་པ་ལ་དགག་པ་བྱས་པ་རེད། པོ་ལུ་དང་བར་ན་བ་གཉིས་ཀྱིས་བློ་ཁོག་ཆེན་པོའི་སྒོ་ནས་ང་ཚོ་དཀོན་མཆོག་གི་བཀའ་དེ་ཁྱེད་རྣམས་ལ་དང་པོ་བཤད་འོས་པ་ཞིག་ཡིན། འོན་ཀྱང་ཁྱེད་རྣམས་ཀྱིས་དཔག་ཏུ་མེད་པའི་ཚེ་སྲོག་དེ་ཐོབ་མི་འོས་པ་ཞེས་བསམས་ཏེ་དང་ལེན་མི་བྱེད་པ། ད་ལྟ་ང་ཚོས་ཡ་ཧུ་དཱ་པ་མ་ཡིན་པ་རྣམས་ལ་བཀའ་བཤད་ཀྱི་ཡོད། དམ་པའི་གསུང་རབ་ཀྱིས་གསུངས་པ། ངས་ཁྱེད་ནི་ཡ་ཧུ་དཱ་པ་མ་ཡིན་པའི་ཆེད་ལ་འོད་ཞིག་བཟོ་གི་ཡོད། ཁྱེད་ཀྱིས་འཇིག་རྟེན་ཀུན་ལ་ཐར་བའི་ལམ་དེ་ཕྱེ་གི་རེད་ཟེར་བའི་ཡ་ཧོ་ཝཱ་དཀོན་མཆོག་གིས་ང་ཚོ་ལ་བཀའ་གནང་བ་དེ་ང་ཚོ་བྱེད་དགོས་ཀྱི་ཡོད། དེ་ཐོས་ནས་ཡ་ཧུ་དཱ་པ་མ་ཡིན་པ་རྣམས་ཤིན་ཏུ་དགའ་ནས་དཀོན་མཆོག་གི་བཀའ་ལ་བརྩི་བཀུར་བྱས་པ་རེད། དཀོན་མཆོག་གིས་སྔར་ནས་དཔག་ཏུ་མེད་པའི་ཚེ་ཐོབ་པའི་བཀོད་པ་མི་ཐམས་ཅད་ཀྱིས་དད་པ་བྱས་པ་རེད། དེ་ལྟར་དཀོན་མཆོག་གི་བཀའ་དེ་ས་ཆ་ཀུན་ལ་ཁྱབ་པ་རེད། འོན་ཀྱང་ཡ་ཧུ་དཱ་པ་རྣམས་ཀྱིས་ཆོས་ལ་དགའ་བའི་རིགས་མཐོ་བའི་བུད་མེད་དང་། གྲོང་ཁྱེར་གྱི་འགོ་པ་བྱས་པའི་སྐྱེས་པ་རྣམས་ལ། བར་ན་བ་དང་པོ་ལུ་ལ་དགག་པ་བྱེད་དུ་བཅུག་པ་དང་། དེ་ནས་ཁོ་ཚོ་ཡིས་ཁོང་གཉིས་ལ་དགག་པ་བྱས་ནས་གྲོང་ཁྱེར་ཕྱི་ལོགས་ལ་ཕུད་པ་རེད། པོ་ལུ་དང་བར་ན་བ་གཉིས་ཀྱིས་རང་གི་རྐང་པ་སྟེང་དུ་ས་གདན་དེ་ཁོ་ཚོ་ཡི་ཕྱོགས་སུ་སྤྲུགས་ནས་ཨི་ཀོན་ཡུ་ཞེས་པའི་གྲོང་ཁྱེར་ལ་ཕྱིན་པ་རེད། ཡིན་ན་ཡང་དད་པ་བྱེད་མཁན་རྣམས་ལ་དགའ་སྤྲོ་དང་དམ་པའི་ཐུགས་ཉིད་ཀྱིས་ཁེངས་པ་རེད།